ཨོ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་ཆུ་ཚོད་ཁ་ཅིག་ཡང་འདི་ནས་བརྙན་ཐུང་འདིའི་བརྒྱུད་ནས་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཁ་སང་ནས་ངས་སྐད་ཆ་མང་པོ་ཅིག་ད་བཤད་མེད། ཁ་སང་ངས་ད་འདུག་བྱས་བྱས་སྤྱི་ཚོགས་ནང་ལ་ཡང་ད་ཅིག་མི་འདྲ་མི་འདྲ་18་ཀྱིས་ཅིག་བཤད་བྱས་སྐད་ཆ་ཅིག་མགོ་ཚོས་ལ་མ་ཚོས་ལ་ཞུ་བཤད་འགྲོ་བསྡད་ཀྱི་འདུག་བ། ད་འདི་ལ་སྐད་ཆ་མང་པོ་ཅིག་འདི་སྒང་ལ་ཡང་སྣོན་པ་བརྒྱབ་ནས་ཆོག་ས་མཐོང་མ་སོང་། ཅིག་མི་ཚང་མགོ་འཁྲུག་རོགས་བྱ་བསམ་པར་བྱུང་། ད་འདི་ནང་ནས་བཤད་མཁན་མང་ཆེ་བ་ཅིག་གིས་འདུག་བལྟས་བསྡད་དུས་ད་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་སྲིད་སྐྱོང་རྙིང་པའི་གི་ད་སྲིད་སྐྱོང་ཟུར་པ་ཟེར་དགོས་རེད་པ། སྲིད་སྐྱོང་ཟུར་པ་གི་རྙིང་པའི་གི་ད་རྙིང་པ་ཟེར་ན་ཟུར་པའི་གི་རྒྱབ་སྐྱོར་བྱེད་མཁན་གི་ད་གང་ལྟར་མང་པོ་ཅིག་གིས་བཤད་དུས་ད་གང་ལྟར་སྐད་ཆ་འདི་རེད་ཤག་ཁ་སང་གི་ད་འདི་རེད་བ། ད་ལྟའི་གི་དྷ་རམ་ས་ལ་ནང་ལ་ཡ་བོད་མི་སྒྲིག་འཛུགས་རྦད་སྦོ་ལུག་ཟེར་བ་རེད། དམངས་གཙོ་སྦོ་ལུག་ཟེར་བ་འདི་བླུག་མཁན་བླུག་བཅུག་མཁན་དེ་ཡོངས་རྫོགས་ད་ལྟ་བློ་བཟང་སེང་གེ་ཆགས་བསྡད་ཡོད་རེད་ད། ད་མིང་རྫུན་མ་ཅིག་བློ་བཟང་སེང་གེ་ཟེར་ནས་ད་དོན་གྲུབ་ཀྱི་མིང་ཅིག་སེང་གེ་གི་མིང་ཅིག་ཁྱེར་ནས་ད་སོ་སོའི་མིང་དེ་སངས་རྒྱས་ཡིན་པ་དང་སངས་རྒྱས་དེ་ཕར་བཞག་ནས་དོན་གྲུབ་ཀྱི་མིང་ཅིག་བཏགས་ནས་ང་སེང་གེ་ཡིན་ཟེར་ནས་ཡོང་བ་རེད་ད་གང་ལྟར། ད་མ་གཞི་འདི་ཡག་པོ་བྱུང་ཤག་བསམ་གི། མིང་རྫུན་མ་ཅིག་ཁྱེར་ཅིག་ཡོང་བྱས་སྤྱི་ཚོགས་ནང་ད་མགོ་སྐོར་རོ་ར་ཞིག་བཏང་བ་ད་གང་ལྟར་མི་མང་ལ་རེད་བ། ངའི་སྐད་ཆ་འདི་རེད་ད། ད་ད་ལྟ་གི་འབྱུང་རྐྱེན་འདི་གའི་ཡོངས་རྫོགས་ལོ། བློ་བཟང་སེང་གེ་གི་ད། མིང་རྫུན་གྱི་མིང་རྫུན་མ་ཁྱེར་ནས་ཡོང་གི་བློ་བཟང་སེང་གེ་ཟེར་གི་མི་འདི་གའི་ད་ཁྱེར་ནས་ཡར་ཡོང་བ་རེད། དེ་འདྲ་ཅིག་གི་ད་མགོ་རྒྱལ་བ་རིན་པོ་ཆེ་ནས་བྱས་ནས་མར་ད་ག་ད་མི་མང་དཀྱུས་མ་བར་དུ་ལ་མགོ་སྐོར་བཏང་བ་རེད། མགོ་སྐོར་ཐེབས་པ་རེད། ཧ་ཝར་ཁ་ལ་ཁྱེར་བྱས། ད་བསམ་བློ་ཞིག་བཏང་དང་རེད་བ། རྒྱལ་བ་རིན་པོ་ཆེ་གི་མདུན་ནས་ད་དམ་བཅའ་བཞེས། དངོས་གནས་ཅིག་ད། ལྷ་སྲུང་མ་མ་ན་སུ་ན་མི་འདུག་དངོས་གནས་ང་ཚོ་གི་ད་ལྷ་མི་ཡོངས་རྫོགས་ཀྱི་ད་ཟུང་འབྲེལ་གྱི་ལས་ཀ་བྱས་དེ་འདྲས་ཀྱི་བོད་མིའི་རྩ་དོན་ལ་ད་བྱེད་ཡ་གི་ལས་ཀ་བྱེད་དུ་མགོ་སྐོར་རོ་ར་ཞིག་བཏང་ནས་མི་མང་མགོ་སྐོར་ཐེབས་ནས་གང་ལྟར་ཡར་ཡོང་བ་རེད། ད་ལྟོས་དང་ལོ་10འི་ནང་ལ་ཡ་དངོས་གནས་འཛམ་གླིང་གི་ཁྲིམས་ཀྱི་མཁས་པ། ད་ཁོ་རང་ཧ་ཝར་འགྲོ་ཡ་འདི། ད་དགའ་ལྡན་ཕོ་བྲང་འགྲོ་སོང་བཏང་ཡོད་ནའི་རེད། ད་སུས་འགྲོ་སོང་བཏང་ཡོད་ན་གང་ལྟར་འགྲོ་སོང་བཏང་བ་རེད་བ། སོ་སོ་སྒེར་ནས་དངུལ་བཏང་ཡོད་མ་རེད། ད་གསལ་པོ་ཞེ་དྲག་རེད་བ། དེ་འདྲའི་གཅིག་གིས་འགྲོ་སོང་བཏང་ནས་འགྲོ་བཞག་མཁན་མི་གཅིག་གིས། ཚུར་གང་ལྟར་སྐྱག་པ་སྤྲད་པ་རེད། ད་གང་ལྟར་སྐད་ཆ་ཁ་ཐུག་བཤད་ན་ད་སྐད་ཆ་སྡུག་ས་ནས་བཤད་ན་སྐྱག་པ་སྤྲད་པ་རེད། ད་གང་ལྟར། ད་ལོ་10འི་ནང་ལ་བོད་མིའི་རྩ་དོན་ག་རེ་བསྒྲུབས་ཡོད་རེད། ག་རེ་བྱས་ཡོད་རེད། ང་དང་ང་ང་དང་ང་ཟེར་འགྲོ་བ་རེད། མཐའ་མ་མཐའ་མ་དེ་འགྲོ་བའི་ཉི་མ་ད་ཁྱོད་ལ་དགོས་ན་གཡག་ཟེར་ནས་བོད་མིའི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་གིས་གཡས་སྐྱོར་གཡོན་སྐྱོར་བཞག་བཞག་པའི་གི་དེ་འདྲའི་གི་བོད་མིའི་སྒྲིག་འཛུགས་འདི་སྦོ་ལུག་ནས་ད་གང་ལྟར་གཏོར་བཤིག་བཏང་ནས་ཕྱིན་པ་རེད། ད་དུང་ཡིན། དེའི་རྒྱབ་སྐྱོར་བྱེད་མཁན་ད། མདོ་སྟོད་ཀྱི་མི་ཁག་ཅིག་གིས། ད། རེད་བ། སྐད་ཆ་དཔེ་ད་དཔེ་ལ་བཞག་ན། ང་ཚོ་ཨ་མི་རི་ཀ་ལ་ཀེན་ཊ་ཀི་ཌར་བི་ཟེར་གྱི་རེད། ཀེན་ཊ་ཀི་ཌར་བི་གི་ནང་ལ་ཡ་ད་རྟ་རྒྱུག་གི་རེད་ང་ཚོ་ཡིན་ན། ད་བོང་གུ་རྒྱུག་བཅུག་ནས། ད་བོང་གུ་དེ་རྟ་ཡིན་ཟེར་ནས་ཨུ་ཚུགས་བརྒྱབ་ནས་ད་རྟ་ཡིན་དེ་ལ་ཡ་གསེར་གྱི་གཡོག་བྱུ་རུ་གཡོག་དངུལ་གཡོག་ད་ཚང་མ་གཡོག་ཅིག་ད་དཔེ་དེ་ཞུ་ཅིག་ཡིན་ཟེར་ནས་འགྲོ་གི་ཡོད་རེད། ཡིན་ནའི་འཛམ་བུ་གླིང་མི་གིས་མཐོང་བསྡད་རེད་ཁོ་རྟ་མིན་པ་དེ། བོང་གུ་ཡིན་པ་དེ་མཐོང་བསྡད། འོ་འདི་ལ་ཆགས་བསྡད་ད་ལྟ་བྱེད་སྟངས་དེ། འདུག་བ། ད་ལབ་ཀྱི་འདུག་བ་སྲིད་སྐྱོང་གིས། འོ་ད་ལྟ་སྲིད་སྐྱོང་ཟུར་པས་ལབ་ཀྱི་འདུག་བ་ཁ་སང་བོ་སི་ཊོན་ལ་ཡ། ད་ཁྱེད་རང་ཚོ་འདོད་པ་ད་གང་ཡོད་མ་རེད། ཅིག་ད་གང་ལྟར་སྐད་བཤད་སྟངས་དེ་འདུག་བྱས་བྱས་གང་ལྟར་ཅིག་དྲང་པོ་མེད་པའི་གི་ཅིག་དྲང་པོ་བྱུང་མ་སོང་མདོག་མདོག་རེད་ཅིག་གང་ལྟར་བཤད་ཀྱི་འདུག་བ། བ། དྲང་པོ་བྱུང་མ་སོང་པ་ཡིན་ན་སྐབས་དེ་དུས་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལ་ཁ་གྲག་དགོས་ར་ཁ་ཚིག་ཅིག་གྲག་ཡོད་མ་རེད་བ། གཏོར་བཤིག་བཏང་བཅུག་རེད་བ། གང་ལྟར་པད་མ་འབྱུང་གནས་དང་ཁྱེད་རང་གཉིས་ཀྱིས་ཁ་མཐུན་རང་བྱས་ནས་གང་ལྟར་གཏོར་བཤིག་བཏང་བ་རེད་བ། པད་མ་འབྱུང་གནས་ཁྱེད་རང་གཉིས་ཁ་མཐུན་བྱས་ནས་པད་མ་འབྱུང་གནས་ཡི་གེ་ཁྲིམས་ཞིབ་ཁང་ལ་སླེབས་ཡ་གི་འཆར་གཞི་ཅིག་བསྒྲིགས། ཨ་ནི་ཁྲིམས་ཞིབ་པ་གསུམ་དེ་མར་ཕུད་བྱས་གང་ལྟར་ཕུད་ཡ་རང་གི་རྩིས་བརྒྱབ་ནས་གང་ལྟར་མར་ཕྱིན་པ་རེད་བ། རེད་བ། ད་ངས་ལབ་ཡ་དེ་ལོ་10འི་ནང་ལ་ད་འདུག་ལྟ་དང་ཁྲིམས་ཀྱི་མཁས་པ་འཛམ་གླིང་མཁས་དབང་བློ་བཟང་སེང་གེ་འབུམ་རམས་པ། ཁྲིམས་ཀྱི་རྒྱལ་སྤྱིའི་ཁྲིམས་ཀྱི་སློབ་སྦྱོང་ཡོད་མཁན་ཟེར་བ། ད་རྒྱལ་སྤྱིའི་ཁྲིམས་ཀྱི་སློབ་སྦྱོང་ཡོད་མཁན་མཁས་པ་ཡིན་ན་ད་ཁྲིམས་ཀྱི་འགྲེལ་བཤད་རྒྱག་དགོས་རེད་བ། ཁྲིམས་ག་བ་འགལ་ཡོད་མེད་ག་བ་ནོར་ཡོད་མེད་ཁྲིམས་ཟེར་མཁན་ག་རེ་ཡིན་མིན་ཤེས་དགོས་རེད་བ། ཚིག་གཅིག་བཤད་ཡ་མི་འདུག་བ། ཉི་མ་གཅིག་བཤད་ཡོད་མ་ཁྲིད་གཅིག་དེ་ལ་ད་དུང་གཏོར་ནས་མར་གཏོར་བཤིག་བཏང་ནས་ཕྱིན་པ་རེད་བ། ད་བཀའ་དྲིན་ཚུགས་ཏེ། ང་རང་ཚོ་རྣམ་རྒྱལ་ཚེ་སྐྱིད་ལགས་དངོས་གནས་ཅིག་ཁྲིམས་རྩོད་པ་དཀྱུས་མ་ཅིག་གིས་དངོས་གནས་དྲང་གནས་ད་མོ་རང་གིས་ད་དངོས་གནས་ཚད་མཐོ་པོའི་གི་ཁྲིམས་ཀྱི་སློབ་སྦྱོང་གནང་ནས་ད་དེ་འགྲེལ་བཤད་མར་བརྒྱབ་སོང་ཨ། ད་ད་རིང་གི་ཁྲིམས་ཞིབ་པ་གསུམ་དུ་ཕུད་ཆོག་གི་མེད་བ། འཕོ་འགྱུར་བཏང་ཆོག་གི་མེད་བ། ཁྲིམས་ནང་ལ་གསལ་མེད་བ། ལྷག་པར་དུ་ཡིག་ཆ་ཨང་49དོན་49པ་འདི་ཡིན་ནའི་ད་བཞག་39པ་མ་རེད་པས། སྤྱི་འཐུས་ཀྱིས་བཞག་བཞག་པ་འདི་ཨ་ནི་ནུས་མེད་ཡིན་པ། ནུས་མེད་བཏང་སྟངས་དང་བཅས་པ་དཔེ་དང་བཅས་པ་ནི་མར་སྦྱར་ནས་གསུངས་སོང་ཨ། རེད་བ། ཨ་ནི་དམ་འབུལ་བཞེས་སྟངས། དམ་འབུལ་བཞེས་སྟངས་འདི་ཡིན་ན་པའི་ཁྲིམས་ཤེས་མཁན་ཅིག་གིས་ད་མ་འདུག་འགྲེལ་བཤད་བརྒྱབ་ཡོད་འདི་ག་ལ། ད་འདི་ལ་ང་ཚོས་འདྲ་མི་འདྲ་མང་པོ་བཤད་དགོས་ཡ་གང་མི་འདུག་བ། དངོས་གནས་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་འདི་འདྲའི་འགྲེལ་བཤད་ཡག་པོ་བསྐྱོན་གནང་སོང་། ད་འདི་ལྷག་ད་དགོས་ཡ་མི་འདུག་ཅེས་འདི་འདྲའི་ཅིག་གི་ཐོག་ནས་ད་ངས་དེ་རིང་འདིར་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། རེད་བ། ད་ད་ལྟའི་གི་རྙོག་ཟིང་། བོད་མིའི་སྒྲིག་འཛུགས་སྦོ་ལུག་དམངས་གཙོ་སྦོ་ལུག་ཅིག་ད་ག་ད་རྦད་གཏོར་བཤིག་རང་བཏང་ནས་འགྲོ་བཞག་མཁན་ད་སྲིད་སྐྱོང་གི་ཟུར་པས་གི་བྱས་བཞག་པའི་ལས་ཀའི་མཇུག་སྒྲིལ་མཁན་འདི་ད་ལྟའི་གི་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་དང་ད་ཆོས་བརྒྱུད་སྤྱི་འཐུས་འདི་གི་ད་གང་ལྟར་རྒྱུགས་རྒྱག་ཡོང་གི་འདུག་བ། གཏོར་བཤིག་བཏང་བཏང་ནས་འགྲོ་གི་འདུག་བ། ད་དེ་གི་དེ་བསམ་བཞིན་དུ་མི་དེ་གི་དེ་གི་བསམ་བཞིན་དུ་གང་ལྟར་ད་དམ་འབུལ་མ་ཞུ་ཡ། ད་འདུག་འགྲོ་གི་འདུག་བ། རྐང་བཙུགས་ནས་ད་གང་ལྟར་བྱེད་ཀྱི་འདུག་བ། འོ་ད་རིང་གི་ད་བྱས་ཙང་ག་ད་དེ་རིང་ག་ལ་ངས་ད་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ད་ལྟའི་གི་དམ་འབུལ་མ་ཞུ། ཨ་ནི་བོད་མིའི་བཅའ་ཁྲིམས་དེ་ཡ་ད་འདི་ངོས་ལེན་མེད། དེ་ལ་ཡ་ད་ཡིད་ཆེས་ཡོད་མ་རེད་བ། ཡིད་ཆེས་མེད་པ་ཡིན་དུས་གང་ལ། ད་ལྟའི་གི་མདོ་སྟོད་སྤྱི་འཐུས་དེ་ཡིད་ཆེས་མེད་པ་མ་ཟད་ད་དམ་འབུལ་མ་ཞུས་པ་མ་ཟད་ད་འདི་ལ་ཡ་སྤྱོད་པ་ལོག་བྱས་གང་ལྟར་ཁྱོད་ལ་དགོས་ན་གཡག་ཟེར་ནས་མི་གི་བིར་ལ་ཕྱིན་ནས་ཨོ་རྒྱན་སྟོབས་རྒྱལ་མཉམ་དུ་ལ་ཡ་དཔུང་པ་བསྒྲིགས་ནས་ད་མི་གི་མི་མང་ལ་ད་ངོ་དེབ་ནང་ལ་མར་ཐོན་བསྡད་ཀྱི་འདུག་བ། བཏང་ཡོང་གི་འདུག་པར་ནང་ལ། ད་དེ་སུ་ལ་ཀྱག་ཀྱག་བྱེད་དགོས་རེད་དེ། རེད་བ། ངའི་སྐད་ཆ་ཁ་ཐུག་ཡིན་ད། བིར་ལ་བསྡད་མཁན་གྱི་ཨོ་རྒྱན་སྟོབས་རྒྱལ་ཟེར་མཁན་མི་དེ་གིས། རེད་བ། རྒྱལ་བ་རིན་པོ་ཆེ་དཔེ་ད་དངོས་གནས་ཅིག་བསྟན་པ་བཤིག་མཁན་རེད་ཟེར་ནས་དཔེ་ད་ག་སོ་རེད། ད་གང་ལྟར་ངོ་དེབ་བརྒྱུད་ནས་མ་ངོ་དེབ་ཟེར་བ་ད་གང་ལྟར་སྐད་འཕྲིན་ནང་ལ་ཡོངས་གྲགས་བྱས་ནས་མ་བཤད་དགོས་རེད། དེ་འདྲ་ཅིག་ལ་མི་མང་ད་ཚང་མས་ཀྱི་མི་མང་ཡོངས་རྫོགས་ཟེར་བ་ད་གང་ལྟར་བླ་སྤྲུལ་ཁག་མི་མང་ཤུགས་ཆེ་ཡོད་བརྒྱ་ཆ་90་ལྷག་ཅིག་གིས་ད་གང་ལྟར་དེ་ལ་ཡང་ངོ་རྒོལ་བྱས་ཡོད་རེད། རེད་བ། ད་འདི་ངས་ཞུས་མོ་བ་ཞིག་རྒྱལ་བ་རིན་པོ་ཆེ་དངོས་གནས་ད་ད་ལྟའི་གི་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དངོས་གནས་ཅིག་ད་བོད་ཀྱི་ང་རང་ཚོ་བོད་པ་ཙམ་དུ་མ་ཟད་མི་རིགས་ཙམ་དུ་མ་ཟད་པའི་དངོས་གནས་བོད་ཀྱི་ནང་བསྟན་པའི་ད་འདི་འདྲའི་གི་ཆོས་བརྒྱུད་འདི་ཧ་ལས་པའི་གི་ད་དཔལ་ནཱ་ལེནྡྲ་17་གྱི་དྲི་མ་མེད་པ་ཡིན་པ། བླ་མ་ཨི་ཛིམ་མེད་པ་འདི་འདྲའི་ཅིག་གི་ད་དཔེ་ད་འཛམ་བུ་གླིང་ལ་ཡ་ད་ག་ཚོད་རེད་བྱས་རྗེས་བཞག་བཞིན་ཡོད་འདི་ལ། ད་འདི་ལ་ཡ་བསྟན་བཤིག་བསྟན་པ་བཤིག་མཁན་རེད་ཟེར་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་བསྟན་བཤིག་རེད་ཟེར་ལབ་ཡོད་རེད་ད། དེ་འདྲའི་གི་སྐུར་པ་འདེབས་མཁན་ཅིག་མཉམ་དུ་ལ་ཡ་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་མིང་ཁྱེར་དེ་ནས་ཟ། དེ་འདྲའི་ཟ་ནས་བསྡད་མཁན་མི་གཅིག་གིས་ད་བོད་མི་སྒྲིག་འཛུགས་ནང་ལ་རྐུབ་བཀྱག་ཁྱེར་མིང་ཁྱེར་བསྡད་མཁན་ཅིག་གིས་མི་ཚེ་གང་ཚ་ཟ་བསྡད་མཁན་ཅིག་ད་གང་ལྟར། ཨོ་རྒྱན་སྟོབས་རྒྱལ་རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་ཟེར་མཁན་ཞིག་འདི་མཉམ་དུ་ལ་དཔུང་པ་སྒྲིག་བསྡད་ཡོད་ད། འདི་ག་རེ་སྟོན་གྱི་ཡོད་རེད། འདི་མི་མང་ལ་ག་རེ་སྟོན་གྱི་འདུག་འདི་གི་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད་ང་ཚོ་ལ། རེད་བ། བསྡད་ས་དེ་རྐུབ་བཀྱག་འདི་དང་མིང་དང་ཟ་ས་དེ་གི་དེ་རྒྱལ་བ་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་བཙུགས་བཞག་བོད་མི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་རྒྱུ་གི་དེ་འདྲའི་གི་ད་སྒྲིག་འཛུགས་གལ་ཆེན་པོ་གཅིག་གི་ནང་ལ་ལས་གནས་རྐུབ་བཀྱག་ཟིན་བྱས་བསྡད་ཡོད་རེད། དེ་འདྲའི་ཅིག་གི་རྐུབ་བཀྱག་ཟིན་ནས་རྒྱལ་བ་རིན་པོ་ཆེ་གི་དབུ་བ་དཔུང་འདེགས་ཞུ་མཁན་ཡིན་ཟེར་མཁན་མི་དེ་གི་དེ་གི་རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་ཟེར་མཁན་མཉམ་དུ་ལ་མ་དཔུང་པ་སྒྲིག་བསྡད་ཡོད། ད་མི་དེ་གི་དེ་མ་ཕྱིན་བིར་ལ་ཕྱིན་བྱས་ད་དེ་ག་རེ་སླེབས་སོང་། ང་ཚོ་མི་མང་ལ་ག་རེ་སྟོན་དགོས། ད་ག་རེ་སྟོན་དགོས་རེད། ད་ལྟའི་ཁྱེད་རང་ཚོ་གི་གུ་རུ་རིན་པོ་ཆེ་པར་ཅིག་བཏགས་ནས་ཞུ་བྱེད་ཀྱི་འདུག་བ། གད་མོ་ཤོར་ཡ་རེད་ད། གུ་རུ་རིན་པོ་ཆེ་དངོས་དེ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཆགས་བསྡད་ཡོད་རེད། དངོས་ལ་དངོས་འདྲ་བོ་ཆགས་བསྡད་ཡོད་རེད། གུ་རུ་རིན་པོ་ཆེ་དངོས་ཕེབས་པ་ཡིན་ནའི་འདི་ལྷག་ཅིག་གི་ད་མཛད་རྗེས་བྱེད་ཐུབ་ཀྱི་མ་རེད། སོང་ཨ། འོ། དངོས་གནས་ཅིག་ད་སློབ་དཔོན་ཀ་མ་ལ་ཤཱི་ལ་སློབ་དཔོན་ཞི་བ་འཚོ་ད་ག་ནང་བཞིན་ད་ཕ་གིའི་དོན་དག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་གནང་ནས་མ་གནང་འདི་འདི་འདྲས་ཀྱི་མ་ད་མཛད་རྗེས་འདི་གི་མ་འདུག་མཇུག་བསྐྱངས་ནས་ཕེབས་ཡོང་མཁན་ཅིག་ད། གུ་རུ་རིན་པོ་ཆེ་དངོས་ཕེབས་ན་འདི་ལྷག་བྱེད་ཡ་ཡོད་མ་རེད། དེ་འདྲའི་ཅིག་གི་གུ་རུ་རིན་པོ་ཆེ་དངོས་དང་འདྲ་བའི་གི་གང་ཟག་ད་དེ་འདྲའི་ཅིག་དངོས་སུ་ཕེབས་ས་ཅིག་ལ་ཁྱེད་རང་ཚོ་རྒྱབ་བརྟེན་བྱས་ད་འདི་ལ་ཡ་བསྟན་པ་བཤིག་མཁན་རེད་ཟེར་མཁན་མི་ཅིག་མཉམ་དུ་ལ་ད་ད་ལྟའི་གི་སྤྱི་འཐུས་བྱེད་ཀྱི་ཡིན་ཟེར་གོ་ད། བོད་མི་མང་གི་སྤྱི་འཐུས་ཡིན། བོད་མི་སྒྲིག་འཛུགས་རྐུབ་བཀྱག་གལ་ཆེན་པོ་ཞིག་ལ་བསྡད་མཁན་ཡིན་ཟེར་མཁན་ད་དབང་འཛིན་བྱེད་མཁན་བསྡད་མཁན་ཡིན་ཟེར་མཁན་མི་དེ་གི་དེ། ད་རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་ཟེར་མཁན་མཉམ་དུ་མི་རྐུབ་སྒྲིག་བསྡད་ཡ་རེད་མི་གི་ད། ད་དེ་སུ་ལ་ཀྱག་ཀྱག་བྱེད་དགོས་རེད་དེ། སྐད་ཆ་འདི་རེད་བ། འོ་འདི་ངས་དེ་རིང་འདི་འདྲ་ཞིག་ངས་དེ་ཞུ་མཚམས་བཞག་གི་ཡིན་རེད་བ། ཨ་ནི་ངས་ད་དུང་ཡིན་ནའི་མ་འོངས་པ་ལ་ག་ལེ་ངས་ཚུར་མར་བཅར་ནས་འདི་གི་འདི་མར་རབ་དང་རིམ་པ་བྱས་ནས་མར་ཞུ་གི་ཡིན། འདི་གི་འདི་དངོས་གནས་ད་ང་ཚོ་མི་མང་གི་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུངས་པ་ད་མི་མང་གི་ལག་པ་ལ་ཡོད་རེད། ད་མི་མང་ལག་པ་ལ་དངོས་གནས་སླེབས་འདུག་བ། ད་མི་མང་གིས་ད་ང་ཚོ་ལས་འགུལ་ཅིག་སྤེལ་དགོས། མི་འདི་གི་འདི་ད་ང་ཚོ་བཟོ་ལྟ་བཟོ་དགོས་ཡ་ཅིག་ད་ཁོང་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པའི་གི་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ཡ་གི་དམིགས་ཡུལ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་པའི་ད་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་ནས་དེ་ལ་བཅའ་ཁྲིམས་རིན་པོ་ཆེ་བཞག་བཞག་པ་འདི་ལ་ཡང་ཡིད་ཆེས་མེད་པ། ད་རྒྱལ་བ་རིན་པོ་ཆེ་གང་ལྟར་ཆབ་སྲིད་ཀྱི་སྐུ་དབང་བཞག་ཚར་རེད་མདོག་མདོག་ཁ་ཅིག་རྡོ་ཚེ་བརྟན་གྱིས་བཤད་སོང་ཨ། ད་རྒྱལ་བ་རིན་པོ་ཆེ་ཇུས་གཏོགས་ཡོད་མ་རེད་མདོག་མདོག་བྱེད་ཀྱི་ཡོད་རེད་བ། སྐད་འདི་འདྲ་བཤད་ཡོང་གི་འདུག་བ། RFA ནང་བཤད་སོང་ཨ་ཁ་ཚན། ད་འདི་གི་དེ་ང་ཚོ་མི་མང་གིས་འདུག་མཁྱེན་དགོས་ཀྱི་འདུག་རེད་བ། ད་ཡིན་ནའི་ངས་དེ་རིང་འདི་གའི་རྡོ་ཚེ་བརྟན་སྐོར་འདི་གའི་དེ་ངས་ལེ་ཚན་རྗེས་མའི་ནང་ལ་ང་ག་ལེ་ཞུ་གི་ཡིན། ད་འདི་གའི་དེ་མི་མང་དེ་ཡང་འདི་གའི་དེ་ལེ་ཚན་རྗེས་མའི་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།